ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་ནང་ཏཱ་ལི་བན་སླེབས་ནས་ད་ཆ་ཟླ་བ་གཉིས་ཙམ་འགྲོ་བའི་སྐབས་འདིར་རྒྱལ་ནང་དུ་ཐན་པ་དང་། དཔལ་འབྱོར། དེ་བཞིན་དྲག་སྤྱོད་སོགས་ཀྱི་དཀའ་ཚེགས་ཁག་མུ་མཐུད་ནས་འཕྲད་ཀྱི་ཡོད་པ་དང་། ཨ་མི་རི་ཀས་ཨབ་གྷན་གྱི་ནང་འདས་པའི་མི་ལོ་20་ཙམ་གྱི་རིང་ཨ་སྒོར་ཐེར་འབུམ་མང་པོ་བཏང་ནས། ཨབ་གྷན་དེ་བཞིན་ཧྲ་ཚུགས་ཤིག་ཡོད་པ་ཞིག་ཡོང་རྒྱུའི་འབད་བརྩོན་བྱས་ཡོད་པ་དེ་དག་ནི་ཧ་ལམ་མཐོང་རྒྱུ་མེད་པ་ལྟ་བུ་ཞིག་ཏུ་གྱུར་ཡོད་པ། ཨ་མི་རི་ཀའི་གྲོས་ཚོགས་ཁང་གི་ཁྲིམས་བཟོ་བ་ཚོས་ཨབ་གྷན་གྱི་ལས་དོན་ཐད་རྟོག་ཞིབ་བྱེད་མཁན་གཞུང་གི་འགོ་ཁྲིད་ཁག་ལ་སྐྱོན་བརྗོད་ཤུགས་ཆེན་ཞིག་གནང་དགོས་པ་ཡོང་གི་ཡོད་འདུག། The U.S. government did not ཨ་རི་གཞུང་གིས་ཨབ་གྷན་གྱི་ཆབ་སྲིད་དང་རིག་གཞུང་གི་ཐད་གང་ཡང་ཤེས་ཀྱི་མེད་པར་བརྟེན་ནས། ཨབ་གྷན་གྱི་སྲིད་དོན་པ་རུས་པ་དང་དབང་ཆའི་ཐད་བར་འདུམ་བྱེད་མཁན་རྣམས་ནི་སྟོབས་ཤུགས་ཅན་ཞིག་ཏུ་སྣེ་ཁྲིད་བྱུང་ཡོད་རེད། ཁོང་གིས་ད་དུང་འདས་པའི་མི་ལོ་20་ཙམ་གྱི་རིང་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་གཞུང་སྲིད་འཛིན་སྐྱོང་ཁང་ཚོས་ཨབ་གྷན་གྱི་ཡར་རྒྱས་ཀྱི་ལས་དོན་རིམ་པ་ཞིག་ཕྱག་བསྟར་གནང་ཡོད་ཀྱང་། དེ་དག་ནི་གྲུབ་འབྲས་ལྡན་པ་ཞིག་བྱུང་ཡོད་མ་རེད། Ghost soldiers, ཨབ་གྷན་གཞུང་གིས་ཉེན་རྟོག་པ་དང་དམག་མི་བཙུགས་ཡོད་པ་དེ་དག་ནི་རྫུན་མ་ལྟ་བུ་ཞིག་ཏུ་གྱུར་ཡོད་པ་དང་། མི་དེ་དག་ནི་དགོས་པའི་སྐབས་སུ་མཐོང་རྒྱུ་མེད་པ་ཞིག་ཏུ་གྱུར་ནས། ང་ཚོ་ཨ་མི་རི་ཀ་ནི་ཁོང་ཚོར་གླ་ཆ་སྤྲད་ནས་སྡོད་དགོས་པ་ཞིག་ཏུ་གྱུར་ཡོད་རེད། ཞིབ་འཇུག་པ་ཇོན་སོབ་ཁོ་ཡིས་ཨ་མི་རི་ཀའི་གྲོས་ཚོགས་ཁང་ལ་ཨབ་གྷན་གྱི་གནད་དོན་ཐད་གནས་ཚུལ་སྙན་སེང་གནང་དུ་ཕེབས་པ་དེ་ནི། གྲོས་ཚོགས་ཁང་གི་ཁྲིམས་བཟོ་བ་ཚོས་བའི་ཌེན་གཞུང་སྲིད་འཛིན་སྐྱོང་ཁང་གིས་སྤྱི་ཟླ་8་པའི་ནང་ཨ་མི་རི་ཀའི་དམག་མི་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་བྱེད་ཕྱོགས་ཀྱི་ཐད་དྲི་ཞིབ་གནང་བཞིན་པའི་སྐབས་དེར་བྱུང་ཡོད་འདུག། President Biden and officials in his administration སྲིད་འཛིན་ཇོ་བྷའི་ཌེན་དང་གཞུང་སྲིད་འཛིན་སྐྱོང་ཁང་གི་མཐོ་རིམ་དབུ་ཁྲིད་ཚོས་ཨ་མི་རི་ཀའི་དམག་མི་ཨབ་གྷན་ནས་ཕྱིར་འཐེན་གྱི་ཐད་འདེམས་ཀ་གཉིས་ལས་མེད་པའི་ཐོག་བསམ་བློ་བཏང་ཡོད་པ་དེ་ནི་ནོར་འཁྲུལ་ཅན་ཞིག་ཏུ་གྱུར་ཡོད་རེད། ཡིན་ན་ཡང་དམངས་གཙོ་ཚོགས་པའི་ཁྲིམས་བཟོ་བ་ཚོས་སྲིད་འཛིན་གོང་མ་ཁྲམ་གྱིས་ཨབ་གྷན་གྱི་ལས་དོན་ཐད་སྲིད་འཛིན་བྷའི་ཌེན་ནི་ལས་ཀ་བྱེད་དཀའ་བ་ཞིག་བཟོས་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་འདུག། The deal President Trump སྲིད་འཛིན་ཁྲམ་དང་ཕྱི་སྲིད་དྲུང་ཆེ་མའིག་ཕམ་པེ་ཡོ་རྣམ་གཉིས་ཀྱིས་ཨབ་གྷན་གྱི་ལས་དོན་ཐད་ཀྱི་གྲོས་མཐུན་ལ་ཏཱ་ལི་བན་དང་མཉམ་དུ་མིང་རྟགས་ཐད་ཀར་དུ་བཀོད་པ་དེས་ཨབ་གྷན་དེ་བཞིན་བརྟན་ལྷིང་མེད་པ་ཞིག་ཏུ་སྣེ་ཁྲིད་བྱུང་ཡོད་རེད། ཡང་དཔྱད་ཞིབ་པ་གཞན་ཞིག་གིས་བྷའི་ཌེན་གཞུང་སྲིད་འཛིན་སྐྱོང་ཁང་ལ་ཨབ་གྷན་ནས་དམག་མི་ཕྱིར་འཐེན་གྱི་ཐད་འདེམས་ཀ་ཡོད་པ་ཞིག་ཡིན་ན་ཡང་། དེ་ལྟར་བྱས་མེད་པར་བརྟེན་ནས་ཨ་རིའི་དམག་མི་13་ཙམ་ལ་སྲོག་སྐྱོན་བྱུང་ཡོད་རེད། On top of that, the Taliban ཏཱ་ལི་བན་གྱིས་ཨབ་གྷན་གཞུང་དང་སྲིད་དབང་མཉམ་སྤྱོད་བྱེད་ཐབས་ནམ་ཡང་བྱས་ཡོད་མ་རེད། དེ་ནི་2020་ལོའི་སྤྱི་ཟླ་2་པའི་ཚེས་29་ཉིན་ཨབ་གྷན་གྱི་ལས་དོན་ཐད་གྲོས་མཐུན་བཞག་པ་དང་རྒྱབ་འགལ་ཞིག་ཆགས་ཡོད་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་སྤྱི་ཟླ་8་པའི་ནང་ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀའི་དམག་མི་ཕྱིར་འཐེན་གནང་ཕྱོགས་ཀྱི་ཐད་བརྟག་དཔྱད་ཞིབ་འཇུག་བྱེད་དགོས་རྒྱུའི་ཁྲིམས་གཞི་ཞིག་ཉེ་དུས་སྤྱི་མཐུན་ཚོགས་པའི་ཁྲིམས་བཟོ་བ་བདུན་ཙམ་གྱིས་གྲོས་ཚོགས་ཀྱི་ནང་ངོ་སྤྲོད་མཚམས་སྦྱོར་གནང་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་དེ་བཞིན་འདི་VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐ་རི་ནན་ཇིབ་སན་གྱིས་སྤེལ་བ་དང་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཚེ་རིང་ཡིན།